ངས་ཁྱེད་རང་གཉིས་ལ་སྐྱབས་འཇུག་ཞུ་ཡ་ཡོད། ཨ་ལེ། གསུངས་དང་། ད་ལྟ་ཕྱི་ལ་ནད་ཡམས་འདིས་མི་ཚང་མ་འདྲོག་བྱས་བསྡད་ཡོད་རེད། ཨ་ལེ། ང་ཚོའི་བུ་མོའི་ཁ་ལ་ཉན་གི་མ་རེད་བསམ་བྱས་ཐོག་ཁར་བཅུག་བཞག་ཡིན་ཏེ། ཁོ་བདུད་འདིས་རྟག་པར་གྱང་རྩ་ནས་ཡོང་བྱས་ང་ཚོའི་བུ་མོ་བསླུ་བྲིད་བྱེད་རྩིས་བྱས། དེར་ཁྱོན་ནས་ཆགས་རུ་བཅུག་གི་མི་འདུག་ག་ལ། ཨ་ལེ། ཡ། ད་ཡིན་ན་ཁོ་ཡང་སླེབས་སོང་། དཔེ་སྲིད་དོ་མེད། ཝུ་ཁུང་། ལགས་རྒན་ལགས། ད་ལྟ་ཏོག་དབྱིབས་ནད་དུག་འདི་འགོས་ཉེན་ཆེན་པོ་ཡོད་ཙང་རང་ག་ཡིན་གཅིག་ཁོ་དེ་གལ་ཆེའི་རང་བཞིན་འདི་ཤེས་རུ་བཅུག་ན་མ་གཏོགས་ཁྱོན་ནས་ཡོང་གི་མ་རེད། རྒན་ལགས་ཐུགས་ཁྲལ་མ་དགོས། ངས་ཁོང་རྣམ་གཉིས་ཀྱི་བུ་མོ་ཁྲིད་བྱས། དེ་ཁོ་བརྣབ་སེམས་དྲང་མོ་ཞིག་སྤྲད་ལགས། བྱས་ན་ཉེ་གནས་ལགས་ལ་སྐྱབས་འཇུག་ཞུ་གི་ཡིན། ཚུའེ་ལན། ཨ་མ་ལགས། ཨ་མ་ལགས། ངའི་བུ་མོ། ཨ་མ་ལགས། བུ་མོ་དང་སྡུག་མཐོང་སོང་། ད་མ་ངུ་ཤག་ཨ་མ་ལགས། མགོ། ང་དངོས་གནས་ཞེ་དྲག་ཞེད་ཡིན། ཙི། ཞེད་དགོས་མ་རེད། ཁོང་གིས་རང་སྐྱག་པ་གསུང་གི། བུ་མོ་ཞེད་དགོས་མ་རེད། དེ་ཁོ་ད་ལྟ་སླེབས་བྱུང་ངས། ད་ལྟ་དེ་སླེབས་མ་སོང་། ཨ་ལེ། ཨ་མ་ལགས། ཁོ་ཕལ་ཆེར་ཡོང་གི་མེད་ར། དེ་འདྲའི་ཞེད་སྣང་ལ། ཨ་ལེ། ཐེངས་ཤིག་ཐེངས་ཤིག་འགྲོ། ངའི་ནོར་བུ། དོ་དགོང་ང་ཡང་འཛུལ་ནས་ཡོང་གི་འདུག་གས་ཨ། ཨ་ཙི། ནོར་བུ། བྱས་ན་ང་ཡང་འཛུལ་ཡོང་གི་ཡིན་ད། བྱས་ན་རང་ཡར་ཤོག་ཡག་པོ་ཞིག་ཞབས་སེ། རང་ལས་ཡག་ཅིག་ང་ཡང་འཛུལ་ཡོང་གི་ཡིན་ད། ངའི་ནོར་བུ་འདི་ཡིན་ན་དངོས་གནས་ཞེ་པོ་ཅིག་ཁུག་ཤག་དེ་ཞག་ཕྱི་ལ་ནད་ཡམས་ཡིན་ན་ཅིག་ཁྱབ་ཤག་ཁྲོམ་ལ་མི་ཡང་མཐོང་ཡག་མི་འདུག་ང་རང་ཞེ་དྲག་དྲན་བྱུང་ང་། དེ་ཤོག་ད། རང་ད་ལྟ་ཕྱི་ནས་ཡོང་འགྲོ་མ་རེད་པས། ལག་པ་ཞིག་བདག་སྤྲོད་པས་ཨ། ཨ་ཙི། རང་ནི་དེ་འདྲའི་གཏམ་འདོད་ཚ་ཏོག་ལ། ནོར་བུ། རང་དེ་འདྲའི་བྱེད་དགོས་ཡ་ཡོད་རེད་པས་ཨ། ཐང་ག་རང་མོ། དེ་ཞག་ཕྱི་ལ་ནད་ཡམས་ཞེད་སྣང་ཚ་པོ་ཞིག་འདུག་ཟེར་གི། ཁོ་རྣམ་གཉིས་ཀས་དཔེ་དེ་ང་ནང་ལ་བཅུག་བཞག་ནས་ཕྱི་ལ་ཁྱོན་ནས་བཏང་གནང་གི་མི་འདུག་དེ་ཁོང་ཚོས་ད་ག་སེ་བཤད་ནས་རང་ལ་ཞེད་སྣང་དགོས་པ་རེད། རང་ད་དུང་ཡིད་ཆེས་ཀྱི་མི་འདུག་ཨ། གལ་སྲིད་ནད་དུག་འདི་འགོས་ཁ་བྱས་ན་ཤི་གི་རེད་ཟེར་གི་འདུག་ཨ། ག་རེ། ཤི་གི་རེད་ཟེར། རང་མི་ལ་ཞེད་སྣང་དགོས་རྒྱུ་ཞོག་ང་ད་ག་སེ་ཕྱི་ལ་འཆམ་སེ་བྱེད་ག་ཕྱིན་པ་ད་ག་ནད་ཡམས་འདི་འགོས་ཀྱི་རེད་ཟེར་ན་སུས་ཡིད་ཆེས་ཀྱི་རེད། ད་ལྟ་མི་ཚང་མས་ཡག་ཤོས་བྱུང་ན་ནང་ལ་བསྡད་བྱས་ཕྱི་ལ་མ་ཐོན་ཟེར་གྱི་ཡོད་རེད། རང་ཁྱིམ་ཉོ་ནང་བཞིན་ཕྱི་ལ་ཕྱིན་པ་ཡིན་ན་ནད་དུག་འགོས་ཡོང་། ཕྱི་ལ་ཕྱིན་ན་ནད་དུག་འགོས་ཀྱི་རེད། དངོས་གནས་འགོས་ཀྱི་རེད་པས། དངོས་གནས་ཡིན། ད་ག་འདྲ་ཨ་ཙི། རང་ནི་ཞེད་སྣང་མ་དགོས་ད་ཨང་གོ། ཨ་ཙི། ཨ་ཙི། རང་ནི་བསྡད་ཤོག་ད། རང་རེད་འདུག་ཨ་ཙི། རྒྱལ་ཁམས་བཟང་མོ་ནད་ཡམས་ལ་གཡོལ་བྱས་བསྡད་དུས་ཁྱོད་རས་ཁ་རས་མ་བརྒྱབ་པ་མིའི་བུ་མོ་མགོ་སྐོར་གཏོང་ག་ཡོང་། ཨའི། སྐྱག་གུ། སྐུ་མཁྱེན། ཤི་བ་འདུག་ག། སྐྱག་གུ་ཁྱེད་རྗེས་མ་ནས་ཁ་རས་མ་བརྒྱབ་པར་འགྲོ་ག་མ་འགྲོ་ག་ཨ། འགྲོ་གི་མེད། འགྲོ་གི་མེད། ཁྱོན་ནས་འགྲོ་གི་མེད། སྐུ་ངོ། སྐུ་ངོ། ག་རེ་བྱས་སོང་། ཉི་ནན་ལགས་ཀྱིས་བདུད་དེ་ཟིན་བྱས་ཁྲིད་ཡོང་གི། དངོས་གནས་རེད་པས། ཨོ་ལགས། བྱས་ན་ག་པར་འདུག། ཡི་གེ། དངོས་གནས་ཐུགས་བརྩེ་ཆེ་ལ་དཔེ་རེད་ཤག། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་བརྩེ་དེ་འདྲས་གནང་དགོས་མ་རེད། འུ་ཁོང་། མགྱོགས་སེ་ཐག་པ་སྤྲོད་ཤིག། ལགས་སོ་རྒན་ལགས། མགྱོགས་སེ་ད་ཞེས་རྒན་ལགས་ཀྱིས་སྤྲོད་གསུང་གི་འདུག་པས། རྒན་ལགས། རྗེས་མ་ཕྱི་ལ་འགྲོ་རྒྱུ་མེད་པའི་ཁས་ངས་ལེན་ཆོག། རེད་དེ་ང་སྣ་ཁུག་ཆེན་པོ་ཡོད་ཙང་ཁ་རས་དེ་རབ་བྱུང་ན་མ་བརྒྱབ་ན་ཡོང་གི་རེད་པས་ལགས། ཡོང་གི་མ་རེད། ཏོག་དབྱིབས་ནད་དུག་སྔོན་འགོག་བྱེད་དགོས་བྱུང་ན། དང་ཐོག་ཉིད་ལ་གཙང་སྦྲ་ཡག་པོ་བྱེད། མི་ཚོགས་མང་པོའི་དཀྱིལ་ལ་མ་ཕྱིན་པ་དང་། ཡང་སེ་ལག་པ་བཀྲུས་ནས་ཁ་རས་བརྒྱབ། ཆ་རྒྱུས་མེད་པའི་མི་དང་འབྲེལ་བ་བྱེད་ཡག་སྤང་། ཡག་ཤོས་བྱུང་ན་ནང་ལ་བསྡད་དགོས་རེད། དེ་འདྲ་བྱས་ན་གཞི་ནས་ནད་ཡམས་སྔོན་འགོག་ཐུབ་ཀྱི་རེད། ལགས་སོ། ད་རེས་ཡིན་ན་རིན་པོ་ཆེས་ཕྱག་རོགས་གང་མེད་ཚད་གནང་བྱུང་བ། ཨ་མི་ཏཱ་ཕས་མཁྱེན།